ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་སླར་ཡང་གུས་པ་སྨན་པ་ཏཱ་ར་ངོས་ནས་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཨོ་ཨ་ནི་ད་དེ་རིང་བརྙན་ཐུང་བཟོ་དགོས་ཡ་འདི་ད་ལྟ་རྒྱ་ནད་ཀོ་བིཌ་19་དང་འབྲེལ་བའི་ཨ་ནི་རྒྱ་ནད་ཀོ་བིཌ་19་འི་ནད་རླབས་གསུམ་པ་དང་འབྲེལ་བ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་རྒྱ་ནད་ཀོ་བིཌ་19་ཟིན་པའི་ནད་པ་ཚོ་གི་ཨ་ནི་ད་ཅིག་ཕྱི་ལུགས་ཀྱི་སྨན་བཅོས་བྱས་ནས་ཨ་ནི་ཅིག་ནད་པའི་ཚེ་སྲོག་སྐྱོབ་ཐུབ་མཁན་ཚོ་ལ་ད་ལྟ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། འོ་འདི་འདྲའི་ཅིག་གི་གནད་དོན་ཅིག་གི་སྒང་ནས་གནས་ཚུལ་ཁ་ཤས་ཅིག་མར་ཞུ་ཡ་ཡིན། རྣམ་པ་ཚོས་འདི་གང་མང་མང་ཞིག་མར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་སྤྱིའི་ཆ་ནས་རྒྱ་གར་གྱི་ཅིག་ནང་ལོགས་ལ་དེ་སྔ་ནང་བཞིན་ཁ་སང་ཕྱི་ཟླ་3་པ་4་པ་ནང་བཞིན་ད་ཉུང་རུ་འགྲོ་ཡོད་རེད་དེ། ཡང་བསྐྱར་ད་ད་ལྟ་ན་ཚ་འདི་མང་པོ་ཞིག་སླེབས་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ལ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ལྷག་པར་དུ་ད་ལྟ་ཌེལ་ཊ་པ་ལ་སི་ཝེ་རི་ཡན་ཊི་ལབ་ཡ་འདི་ད་རྒྱ་ནག་གི་ནང་ལོགས་ཀྱི་མངའ་སྡེ་27་ཅིག་ལ་ཁྱབ་ཚར་ཤག་ད་རྒྱ་ནག་གསང་བ་ཞེ་པོ་བྱས་ནས་ཧ་གོ་གི་མ་རེད་མ་གཏོགས་ད་གསར་འགྱུར་ནང་དེ་འདྲ་བཤད་བསྡད་ཀྱི་འདུག་ད་སིད་ནི་ཨོ་སི་ཁྲོ་ལི་ཡ་གི་སིད་ནི་ལ་ཞེ་པོ་ཅིག་དཀའ་ངལ་འཕྲད་བསྡད་ཤག་དཔེ་དེ་ཁྱིམ་ཚང་ཚང་མ་བཀག་ནས་ད་འདི་ལ་དཔེ་དམག་མི་རང་གིས་ཁོང་ཚོ་ལ་ཁ་ལག་སྐྱེལ་ཡ་དང་དེ་འདྲའི་གི་རོགས་སྐྱོར་བྱེད་ཡ་གི་དུས་ཚོད་ཛ་དྲག་པོ་དེ་འདྲའི་སླེབས་ཤག་ད་ག་ནང་བཞིན་ཨ་རི་ནང་ལ་སླེབས་ཀྱི་ཡོད། ད་ང་ཚོ་ཀེ་ར་ལ། ཀེ་ར་ལ་ལ་ཉི་མ་ཉི་མ་འཕར་བསྡད་ཀྱི་འདུག་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་ད་ལྟ་ཁ་སང་ད་ཟླ་བ་5་པ་དང་6་པའི་ནང་ལོགས་འདི་ལ་ཡག་རུ་འགྲོ་རུ་འགྲོ་རེད་དེ། འདི་ནས་ཡང་བསྐྱར་འོ་ད་ཡང་བསྐྱར་ཡར་སླེབས་ཡོང་གི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ལ་ཅིག་ཡར་འཕེལ་གྱི་ཡོད་པ་ལྟ་བུ། ཨ་ནི་མར་ཆག་གི་ཡོད་པ་ལྟ་བུ། འོ་འདི་འདྲའི་གི་རྣམ་པ་ཅིག་སླེབས་ཀྱི་ཡོད་རེད། འདི་འདྲ་སོང་ཙང་ད་འདི་ཚོ་ཚང་མ་ང་ཚོ་མང་པོ་ཅིག་གི་འཐུས་ཤོར་སྒང་འགྲོ་གི་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ལྷག་པར་དུ་འཐུས་ཤོར་ཤུགས་ཆེན་པོ་ཞེ་པོ་ཅིག་ག་ནས་འགྲོ་གི་འདུག་ཞུས་པ་ཡིན་ན། ཨ་ནི་ཕྱི་ལོགས་ནས་ཡོང་མཁན། ད་འདི་ནས་ཕར་ཕྱི་ལོགས་ལ་འགྲོ། ཕྱི་ལོགས་ནས་ཚུར་ཡོང་མཁན། ཨ་ནི་ཉེ་འཁོར་གྱི་སློབ་གྲྭ་ཕྲུ་གུ་དང་ད་འདི་ནས་ཡང་འདི་འདྲའི་གི་རིགས་ཀྱི་ན་ཚ་འདི་ཚོ་འཁྱེར་ཡོང་གི་འདུག་ད་ཅིག་དངོས་གནས་བྱས་པ་ཡིན་ན་ས་གནས་གཞིས་འགོ་ཁག་གི་ཕྱི་ལོགས་ནས་ཡོང་མཁན་དེ་གྱད་དང་པོ་སོ་སོའི་གྲོང་སྡེ་སོ་སོ་ལ་ཉི་མ་15་ཅིག་ད་ཅིག་ཟུར་བཀག་རང་ལ་བཞག་དགོས་ཀྱི་ཡོད་རེད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དོ་འདི་ཅིག་ཞུ་ཡ་ཡིན། ད་ད་ལྟ་རྒྱ་གར་གྱི་གསར་འགྱུར་ཁག་ནང་ལོགས་ལ་ཡིན་ནའི་རེད། རྒྱ་གར་གྱི་ད་ལྟ་ཁ་སང་སྔོན་མ་ཨ་ནི་རྒྱ་ནད་ཀོ་བིཌ་19་གི་རླབས་གཉིས་པ་དུས་ཚོད་འདི་འདྲའི་ཅིག་ནང་ལོགས་ལ་ཁྱབ་ཡག་གི་ཉེན་ཁ་འདུག་ཟེར་མཁན་གྱི་ད་ལྟ་ཉམས་ཞིབ་ཀྱི་སྡེ་ཚན་ཁག་གཉིས་ཀྱིས་དེ་རིང་ན་ཁ་སང་དང་དེ་རིང་བར་ལ་ཡང་བསྐྱར་འདི་བཏོན་ཡོང་གི་འདུག་ག་རེ་གནས་ཚུལ་ད་ཉེན་བརྡ་ཟེར་བ་ཉེན་བརྡ་བཏང་ཡོང་གི་འདུག་ག་རེ་བཏང་ཡོང་གི་འདུག་ཞུས་པ་ཡིན་ན། འོ་ད་ཟླ་བ་8་པ་དང་8་པའི་ཟླ་མཇུག་9་པའི་ཚེས་ཞག་ནང་ལོགས་ལ། འོ་ད་ནད་རླབས་གསུམ་པ་རྒྱ་གར་ནང་ལ་ཁྱབ་ཡག་གི་ཉེན་ཁ་ཆེན་པོ་ཆགས་ཤག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མས་གཟབ་གཟབ་བྱེད་དགོས་ཀྱི་རེད། འོ་དེ་འདྲ་ཞིག་གསུངས་ཤག་ད་འདི་ཉེན་བརྡ་བཏང་དགོས་ཡ་དེ་ག་རེ་ཟེར་ན་རྣམ་པ་ཚོ་ལ་ཞེད་སྣང་སྐུལ་ཡག་དང་དངངས་སྐྲག་སློང་ཡག་དང་དེ་འདྲའི་གི་ཆེད་དུ་རྩ་བ་རང་ནས་མ་རེད། ད་ལྟ་ངས་བཤད་དགོས་ཡ་དེ་དེ་འདྲའི་མེད། གཙོ་བོ་དེ་ད། འོ་ན་ཚ་འདི་ལ་གདོང་ལེན་བྱེད་དགོས་ཡོད་བསམ་པའི་དང་པོ་ནས་གྲ་སྒྲིག་བྱེད་ཡག་དང་སེམས་ནང་ལོགས་ལ་ད་ལྟ་སེམས་ཤུགས་སླེབས་ཡག་སོ་སོའི་ངོས་ནས་སྨན་དང་འདི་འདྲའི་གྲ་སྒྲིག་བྱེད་དགོས་ཡག་འོ་འདི་འདྲའི་གི་ཆེད་དུ་ཞུ་གི་ཡོད་མ་གཏོགས་ཡང་སྤྱི་ཚོགས་ལ་ཞེད་སྣང་སྐུལ་ཡག་ཆེད་དུ་ཞུ་གི་ཡོད་མ་རེད་ཟེར། འདི་ང་ཚོ་གི་ལྡོག་ཕྱོགས་ཀྱི་ཐོག་ནས་མ་གླེང་བ་བྱས་བཟང་ཕྱོགས་ཀྱི་ཕྱོགས་ནས་གླེང་དགོས་ཀྱི་ཡོད་རེད་ཟེར། འོ་འདི་གཅིག་ཞུ་ཡག་ཡིན། ད་ད་ལྟ་ནད་རླབས་གསུམ་པ་དེ་སླེབས་སོང་ན་ནད་རླབས་དང་པོ་དང་གཉིས་པ་ལས་ཞེ་དྲག་གི་མྱུར་ར་དང་དེ་འདྲའི་ཞིག་ཡོང་གི་རེད་ཁོང་ཚོ་གིས་བཤད་བསྡད་ཀྱི་ཡོད་རེད། འདི་ང་རང་ཚོ་ཚང་མས་ཐུགས་སྣང་གནང་དགོས་ཡ་གཅིག་གལ་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཤག་ཟེར། འོ་དང་པོ་ཞུ་ཡ་དེ་འདི་ཡིན། གཉིས་པ་དེ་ད་ད་ཉིད་ད་ལྟ་བར་དུ་རྒྱ་ནད་ཀོ་བིཌ་19་ལ་ད་ཅིག་རྒྱལ་ས་ཁག་ནང་ལོགས་ལ་ད་ཕྱི་ལུགས་ཀྱི་སྨན་པས་བརྟག་དཔྱད་བྱས་སྨན་བཅོས་བྱས་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ད་ཁོང་ཚོ་གིས་ད་ལྟ་ག་རེ་གཏན་འབེབས་བྱས་ཡོང་གི་འདུག་ཞུས་པ་ཡིན་ན། རྒྱ་ནད་ཀོ་བིཌ་19་ན་མཁན་གྱི་ཨ་ནི་དྲག་ཚར་ཀྱོག་ཚོ་གི་ཨ་ནི་ཚོ་ལ་ད་ཕྱི་ལུགས་ཀྱི་སྨན་བཅོས་ཀྱི་ལྟ་གྲུབ་སྒང་ནས་རང་བཤད་ཀྱི་ཡོད་རེད། ད་སྨན་བཅོས་བྱས་པ་རང་སྒང་ནས་ད་བོད་སྨན་དང་སྲོལ་རྒྱུན་གྱི་སྨན་གྱི་སྒང་ནས་སྨན་བཅོས་བྱས་པ་བཤད་ཀྱི་ཡོད་མ་རེད། 100%་ནས་100་ཕྱི་ལུགས་སྨན་པ་རྐྱང་པ་རང་གིས་སྨན་བཅོས་བྱས་པའི་སྒང་ལ་ཉམས་ཞིབ་བྱས་ནས་ཨ་ནི་ག་རེ་ཡོང་གི་འདུག་ཟེར་བ་ཡིན་ན། ད་ནམ་རྒྱུན་དུ་ཁྲག་ཤེད་མེད་པ་ལ་སོགས་པ་དེ་འདྲའི་གི་མི་མང་པོ་གཅིག་ལ། འོ་ག་རེ་ཡོང་གི་འདུག་ལབ་པ་ཡིན་ན། ལོ་ལོ་40་ནས་ལོ་50 60 70་བར་དུ་ལ་ཁྲག་ཤེད་ཡོད་མཁན་དེ་མང་རུ་ཞེ་པོ་ཞིག་འགྲོ་གི་འདུག་འོ་དེ་གཅིག་གསུངས་ཡོང་གི་འདུག་འདི་ཚོ་ན་ཚ་འདི་གི་རྐྱེན་བྱས་ནས་རེད་ངས་བསམ་བསམ་རྩ་བ་རང་ནས་མི་འདུག་འདི་ཚོ་ཚང་མ་ ཕྱི་ལུགས་ཀྱི་སྨན་གྱི་ཟུར་ཕོག་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་རེད་བསམ་གྱི་ཡོད། ངས་ད་ན་ཚ་འདི་གི་ཕྲ་ལ་ཕྲན་བུ་ཅིག་ཡོང་གི་ཡོད་རེད་དེ། གཙོ་བོ་དེ་ཕྱི་ལུགས་ཀྱི་སྨན་དང་ཟུར་ཕོག་བྱས་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་བོད་པ་ཚོ་གི་ངས་འདི་ལ་བཤད་དགོས་ཡ་དེ་ང་རང་ཚོ་བོད་པ་ཚོ་གི་བོད་པ་ཚོ་ལ་གདམ་བྱ་འདེམས་བྱེད་གཉིས་ཡོད་རེད། ཨོ། ཕྱི་ལུགས་ཀྱི་སྨན་ཟ་གི་ཡིན་པས། རྒྱ་སྨན། ཕྱི་ལུགས་ཀྱི་སྨན་ཟ་གི་ཡིན་པས། བོད་སྨན་ཟ་གི་ཡིན་པས། ཡང་དེ་གཉིས་མཉམ་དུ་ཟུང་དུ་འབྲེལ་ནས་ཟ་གི་ཡིན་པས། ཨོ་འདི་སོ་སོ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཕྱི་ལུགས་ཀྱི་སྨན་ཁེར་རྐྱང་ཟ་བསྡད་པ་ཡིན་ན་ཟུར་ཕོག་འདི་འདྲའི་ཞིག་སླེབས་ཀྱི་འདུག་ད་ལྟ་ཁོ་རང་ཟུར་ཕོག་ཁོ་ཚོས་ཟུར་ཕོག་ངོས་འཛིན་བྱས་ཡོད་མ་རེད། ཁོ་ཚོས་ག་རེ་ན་ཚ་འདི་འདྲའི་ན་མཁན་ཚོ་ལ་འདི་འདྲའི་ཡོང་གི་འདུག་ཟེར་ལབ་མ་གཏོགས་འདི་ཟུར་ཕོག་རེད་ཟེར་ལབ་པ་མ་རེད། དོན་དམ་པར་འདི་ཟུར་ཕོག་རེད། ཁོ་ཚོས་ཀྱི་འདིའི་རྒྱབ་ལོགས་ལ་ཕྱི་ལུགས་རང་གི་ད་ཅིག་ཟུར་ཕོག་བྱུང་བའི་གནད་དོན་མང་པོ་ཞེ་པོ་ཅིག་ཁོ་ཚོས་གསང་བཞག་གི་ཡོད་རེད། དཔེར་ན། Black fungus, yellow fungus དེ་ཚོ་ཚང་མ་ཟུར་ཕོག་རེད། འོ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་གཅིག་རེད། ད་ད་ག་ནང་བཞིན་གྱི་ད་ལྟ་ཨ་ནི། Delta variant དེ་སྤུ་གུ་ཚོ་ལ་ཉེན་ཁ་ཆེན་པོ་ཡོད་རེད། ད་ཁ་སང་སྔ་མ་ནས་ངས་ཐེངས་གཅིག་གཉིས་ཞུས་པ་ཡིན། དེའི་གཞུག་གུ་ལ་ང་ཚོ་ཕྱི་ལུགས་ཀྱི་འདི་འདྲའི་སྒང་ནས་མང་པོ་ཞེ་པོ་ཅིག་བརྒྱུད་སྐུལ་གནང་གི་ཡོད་རེད། ད་འདིའི་སྒང་ལ་ད་ལྟ་ང་ཚོ་ཕྱིས་སུ་ཉམས་ཞིབ་བྱེད་མཁན་དང་ད་སོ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 ་གི་རྣམ་དཔྱོད་ཀྱི་རྩལ་ང་རང་གི་ཡིན་ནའི་ཅིག་སོ་སོའི་གཞུང་སྦྱངས་གསོ་བ་རིག་པའི་གཞུང་ལུགས་སྦྱངས་ཨ་ནི། གང་ཟག་བྱིས་པ་རང་ཉིད་ཀྱི་གཟུགས་པོའི་གནས་སྟངས་ལ་བལྟས་འདི་འདྲ་བྱས་ཡོང་དུས་ཙམ་ནས། ཨ་ནི། སྤྱིར་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི། ད་ལྟ་དེ་སྔ་བཤད་པ་ནང་བཞིན་ཅིག་སླེབས་ཀྱི་ཨ་ཡོད་བསམ་བསམ་ཅིག་ཚོར་སྣང་ཡོང་གི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། བྱིས་པ་ཚོ་ལ། བྱིས་པ་ཚོ་ལོ་ད་གང་ལྟར་ལོ་1ནས་ལོ་15 17 18 བར་དུ་གི་སྤུ་གུའི་འཚར་ལོངས་ཀྱི་རྒྱུན་ལུས་འདི་རེད། བརྒྱུད་རིམ་འདི་ཆགས་ཀྱི་ཡོད་རེད། འཚར་ལོངས་ཟེར་དུས་ད་ནི་གཟུགས་པོ་གཅིག་པུ་འཚར་ལོངས་བྱེད་ཀྱི་ཡོད་མ་རེད། འདིའི་ནང་ལོགས་ལ་སྤུ་གུའི་གཟུགས་པོའི་ནང་ལོགས་ལ་ཨ་ནི་ཤིན་ཏུ་ཕྲ། ད་ག་འདྲ་ཅིག་དོན་ལྔ་སྣོད་དྲུག་ཨ་ནི་གཟུགས་པོའི་ནང་ལོགས་ཀྱི་རྨེན་བུ་ཆེ་འབྲིང་ཆུང་གསུམ་ལ་སོགས་པ་འདི་འདྲའི་གི་ད་ལིམ་ཕེ་ཊིག་ཨ་ནི་ཀླད་པའི་འཚར་ལོངས། དོན་ལྔ་སྣོད་དྲུག་གི་འཚར་ལོངས། ཤ་སྲིན་གྱི་འཚར་ལོངས། ད་ག་ནང་བཞིན་ལུས་ཟུངས་ཀྱི་འཚར་ལོངས། འདི་འདྲའི་གི་བརྒྱུད་རིམ་ཅིག་ཆགས་བསྡད་ཡོད། འདི་འདྲའི་གི་བརྒྱུད་རིམ་དང་ད་ག་ནང་བཞིན་ནད་འགོག་མ་ལག་གི་འཚར་ལོངས། འོ་འདི་འདྲའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་སྤུ་གུ་ཚོ་ལ། བོམ་བེ་ལ་འདི་འདྲའི་གི་ཉམས་ཞིབ་སྡེ་ཚན་ཅིག་གིས་ཉམས་ཞིབ་བྱས་ནས་སྤུ་གུ་ཚོ་ལ་འདི་འདྲའི་གི་ཨ་ནི་ན་ཚ་རིགས་སྔོན་འགོག་བྱེད་ཡ་ལ་ཨེན་ཊི་བྷའོ་ཊིག་ལབ་ཀྱི་འདུག་འདིའི་གཟུགས་པོའི་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཁོང་ཚོ་གིས་འདི་འདྲའི་ཅིག་གཏན་འབེབས་བྱས་ཡོང་འདུག་དེ་ཚོ་ཡང་ང་ཚོ་ལ་བཟང་ཕྱོགས་དང་གཏམ་བཟང་ཅིག་རེད། དེ་འདྲ་སོང་ཙང་དངོས་ཡོད་ཀྱི་གནས་ཚུལ་སྒང་ལས་ད་ལྟ་གོང་ལ་ཞུས་པ་ནང་བཞིན་སྤུ་གུ་ཚོ་གི་བརྒྱུད་རིམ་འདི་ད་ལྟ་འཚར་ལོངས་ཀྱི་བརྒྱུད་རིམ་ཡིན་དུས་ཙ་ནས་ད་སྤུ་གུ་95%ཙམ་ཅིག་འཚར་ལོངས་ཀྱི་བརྒྱུད་རིམ་དང་དཔེ་མི་སྲིད་པའི་གཟུགས་པོ་བདེ་པོ་ཡོད་དུས་ཙ་ནས་ད་སྤུ་གུ་ཁ་ཤས་ཁ་ཤས་ཨ་ནི་ཅིག་དུས་ཚོད་ལ་མ་སྐྱེས་པ་དང་ཕ་མའི་མངལ་ལ་བསྡད་དུས་ཙ་ནས་ཕ་མ་ལ་དཀའ་ངལ་འཕྲད་པ་དེ་འདྲའི་གི་འཚོ་རྟེན་དང་དེ་འདྲའི་གི་ཟས་བཅུད་མ་འདང་བ་དང་ལ་སོགས་པའི་སྐྱེས་དུས་ནས་རང་སྐྱོ་པོ་བྱུང་བ་དེ་འདྲའི་རིགས་ལ་གནས་ཚུལ་ཐ་དད་རེད། 5%ཙམ་ཅིག་གང་ལྟར་95%ཙམ་ཅིག་སྤུ་གུ་དེ་ཚོ་ལ་དེ་འདྲའི་གི་དཀའ་ངལ་འཕྲད་ཡ་ནི་ཉུང་བ་ཡོང་ས་རེད། དེ་ངས་གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར། འོ་དེ་གཅིག་ཞུ་དགོས་ཡ་གཅིག་ཡང་ཕ་མ་ཚོ་ལ་ཏོག་ཙམ་ཐུགས་ལྷོད་ལྷོད་ཡོང་ཡ་གི་ཆེད་དུ་སྡེ་ཚན་གསུམ་པ་དེ་དེ་འདྲའི་རེད། དེ་གཅིག་ཆགས་ཏེ། ད་འདི་ཡིན་དུས་ད་ནས་ད་ང་རང་ཚོ་གི་ག་རེ་བསམ་བློ་བཏང་དགོས་ཀྱི་འདུག་ན་ཚ་འདི། ད་ཁ་སང་ངས་ཐེངས་ཁ་ཤས་ཞུས་ཡོད། ཐད་གཏོང་གི་སྐབས་ལ་ཞུས་ཡོད། བརྙན་ཐུང་ནང་ལ་ཞུས་ཡོད། ན་ཚ་འདི། ད་ལྟ་ཁོ་ཚོ་གི་ཕྱི་ལུགས་ཀྱི་ག་རེ་ལབ་ཀྱི་ཡོད་རེད། ན་ཚ་འདི་གི་ཝེབ་ཟེར་གྱི་འདུག་རླབས། རླབས་འདི་གསུམ་པ་ནས་ཐག་ཆད་ཡག་དེ་འདྲ་མ་རེད། རླབས་ཕལ་ཆེར་30བར་དུ་སླེབས་སྲིད་ཀྱི་རེད། ཁོ་ཚོས་འདི་བཤད་ཀྱི་ཡོད། འདི་འདྲ་སོང་ཙང་འདི་ལ་ང་ཚོས་ད་ལྟ་ནས་གདོང་ལེན་ག་རེ་བྱེད་དགོས་ཀྱི་འདུག་གས། འདི་ལ་ང་ཚོས་ཐབས་ལམ་ག་རེ་བྱེད་དགོས་ཀྱི་འདུག་འདི་ལ་ང་ཚོས་གྲ་སྒྲིག་ག་རེ་བྱེད་དགོས་འདུག་འདི་ལ་ཡག་སོགས་ཕན་ཤོས་ཀྱི་ནས་ཨ་ནི་གདོང་ལེན་བྱེད་ཡག་དང་ཨ་ནི་སྔོན་འགོག་བྱེད་ཡག་གི་ཐབས་ཤེས་གཉིས་ཡོད་རེད། གཉིས་པོ་དེ་ད་རྒྱུན་དུ་ཕར་ཚུར་འགྲིམ་འགྲུལ་འགྲོ་དུས་ད་ནས་ཁ་རས་གྱོན་ཡག་དང་འགྲིམ་འགྲུལ་འགྲོ་ནས་སོ་སོའི་ས་ཆར་སླེབས་དུས་ད་ནས་ས་ཆ་དེ་ལ་ཉི་མ་10 15ཉུང་མཐའ་ལ་ཟུར་བཀག་བྱས་ནས་བསྡད་དགོས་ཡག་འདི་ཐབས་ལམ་ནང་གི་མཆོག་དེ་ཆགས་བསྡད་ཡོད་རེད། དེ་ནས་ད་ཐབས་ལམ་གཉིས་པ་འདི་ང་རང་ཚོ་བོད་པ་ཡིན་ན་སྲོལ་རྒྱུན་གྱི་བོད་ཀྱི་གསོ་བ་རིག་པའི་ལྟ་གྲུབ་ལས་བཟོ་སྐྲུན་ཞུས་བཞག་པའི་བོད་སྨན། ད་བོད་སྨན་འདི་གིས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་100%ཡིད་ཆེས་ཡོད་རེད། 100%དྲག་གི་ཡོད་རེད། དེ་འདྲ་སོང་ཙང་བོད་སྨན་འདི་ངེས་པར་དུ་སོ་སོ་སོ་ལ་གནས་སྐབས་སོ་སོའི་སྐབས་ལ་རག་ཐབས་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་དང་དགེ་མཚན་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། ད་སྐབས་བབ་ན་དུས་ཙམ་ནས་བོད་སྨན་ཅིག་བཏང་རོགས་ཅིག་བོད་སྨན་ཅིག་བྱེད་རོགས་ཅིག་ལབ་པ་ཡིན་ན་ཨེ་ནི་ཁག་པོ་ཞེ་པོ་ཅིག་རེད། ད་ང་ལས་མང་པོ་ཅིག་གིས་སྔ་དུས་ནས་གྲ་སྒྲིག་བྱས་ནས་སྨན་བཏང་རོགས་ཅེས་གསུངས་བསྡད་ཀྱི་འདུག་མང་པོ་ཅིག་གིས་ན་བ་དང་སྨན་བཏང་དང་ཟེར་གྱི་འདུག་ད་ཕྱི་རྒྱལ་ལ་ཡིན་ནའི་རེད། རྒྱ་གར་ལ་ཡིན་ནའི་རེད། དེ་འདྲ་སོང་ཙང་ད་ན་བ་དང་སྨན་བཏང་སོང་ན་རྒྱ་གར་ནང་ལོགས་ལ་ད་ད་ལྟ་ཅིག་འགྲིམ་འགྲུལ་བཀག་སྡོམ་བྱེད་ཀྱི་ཡོད་རེད། བྱེད་དུས་ཙ་ནས་ནམ་རྒྱུན་ཉི་མ་6དང་7འགོར་ས་དེ་ལ་ཉི་མ་8 9 10 11འགོར་གྱི་འདུག་ཕྱི་རྒྱལ་ནང་ལོགས་ལ་ཉི་མ་10 15འགོར་ཡག་དེ་ལ་ཁག་ཅིག་ལ་འདུག་གོ་ཅིག་ལ་ད་ཟླ་བ་ཟླ་བ་འགོར་གྱི་འདུག་དེ་འདྲ་རེད། དེ་འདྲ་སོང་ཙང་ རྣམ་པ་ཚོ་སོ་སོ་སོ་གི་སྔ་དུས་ནས་གྲ་སྒྲིག་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་སོ་སོའི་ད་ང་ལ་སྔ་ནས་འགྲིག་གི་རེད། ང་ཚོ་སྨན་གཞུང་གི་སྨན་རྩིས་ཁང་ཨ་ནི་སྒེར་གྱི་སྨན་པ་མང་པོ་ཞེ་པོ་ཅིག་སོ་སོའི་དགའ་པོ་གང་ཉིད་ལ་སྔ་ནས་འགྲིག་གི་རེད། སུ་ལ་སྔ་ནས་འགྲིག་གང་ལྟར་ཡང་སྨན་འདི་རག་ཐབས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། འོ་འདི་རེད། ཕྱི་ལུགས་ཀྱི་སྨན་ཟས་ནས་དྲག་གི་ཡོད་རེད། བོད་སྨན་ཟས་ནས་དྲག་གི་ཡོད་རེད། ཡིན་ནའི་འདི་ལ་རྣམ་པ་གཉིས་ཡོང་གི་ཡོད་རེད། ག་རེ་ཡོད་རེད། བོད་སྨན་ཟས་པ་ནི་ཕལ་ཆེར་ཟུར་ཕོག་གི་བརྒྱ་ཆ་འདི་ན་ཚ་ཁོ་རང་གི་གཟུགས་པོ་ལ་སྡུག་པོ་བཏང་ཡག་གི་རྐྱེན་བྱས་ནས་ལུས་ལ་དཀའ་ངལ་འཕྲད་པ་འདི་འདྲའི་བྱུང་ན་བྱུང་སྲིད་པ་རེད་མ་གཏོགས་བོད་སྨན་ཟས་ནས་ཁྱེད་རང་ལ་ཟུར་ཕོག་ཡོང་གི་མ་རེད། ཕྱི་ལུགས་ཀྱི་སྨན་ཟས་ནས་དྲག་རུང་། འདི་གི་སྨན་འདི་གི་རྐྱེན་བྱས་ནས་ཟུར་ཕོག་ད་ད་ལྟ་ཁྲག་ཤེད་ལ་སོགས་པ་སེམས་མ་བདེ་བ་ལ་སོགས་པ་འདི་འདྲའི་གི་མིག་མ་མཐོང་བ་ལ་སོགས་པ་འདི་འདྲའི་གི་རིགས་འདི་ཚོ་མང་རུ་ཡོང་བསྡད་ཀྱི་འདུག་འོ་འདི་རེད། འདི་འདྲ་སོང་ཙང་འདི་སོ་སོ་གི་གདམ་ཡག་རེད། ཨ་ནི་དྲག་ཡག་གི་མྱུར་ཚད་དང་གོང་ཆེ་ཆུང་བཏང་ཡིན་ན་བོད་སྨན་གྱི་སྨན་འདི་ཡག་པོ་ཟས་པ་ནས་ཉི་མ་གསུམ་བཞི་ནང་ལ་ཡག་པོ་ཞིག་དྲག་འགྲོ་གི་འདུག་ཁ་ཅིག་ལ་ཉི་མ་གཅིག་ནང་ལ་ཡག་པོ་དྲག་སྲིད་ཀྱི་འདུག་ཨ་ནི་གོང་ནི་ལྡབ་འགྱུར་སྟོང་འགྱུར་གྱི་ཆུང་བ་རེད། འོ་དེ་རེད། ཨ་ནི་རྒྱ་སྨན་ཟས་པ་ཡིན་ན་གང་ལྟར་སྨན་མང་པོ་ཅིག་ཟ་དགོས་རེད། ཉི་མ་བདུན་བརྒྱད་དགུ་ལྷག་གི་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་འདི་གི་ཟུར་ཕོག་ག་ཚོད་ཡོང་གི་ཡོད་རེད། ཨ་ནི་གོང་ག་ཚོད་སྤྲད་དགོས་རེད། འོ་འདི་ང་ཚོ་བསམ་བློ་བཏང་ཡག་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ད་སོ་སོ་སོ་གི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་གལ་ཆེ་ཤོས་དེ་ངས་ཕྱོགས་བཞི་མཚམས་བརྒྱད་ལ་བཞུགས་མཁན་གྱི་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་མི་ཚང་མ་ལ་ཞུ་གི་ཡོད། ལྷག་པར་དུ་ང་ཚོ་མཐོ་སློབ་ཁག་ལ་བསྡད་མཁན་དང་རྒྱལ་ས་ཁག་ནང་ལ་ལས་ཀ་བྱེད་མཁན་གཞོན་སྐྱེས་ཚོ་ལ་ཞུས་བསྡད་ཀྱི་ཡོད། གཞོན་སྐྱེས་ཚོ་ཡར་མར་འགྲོ་དུས་ཨ་ནི་ཁྱེད་རང་ཚོ་གཞོན་སྐྱེས་རེད། ན་ཚ་བྱུང་བ་ཡིན་ནའི་དྲག་གི་རེད། ཡིན་ནའི་ཁྱེད་རང་ཚོ་གི་ན་ཚ་དེ་འཁྱེར་ཡོང་ནས་གཞིས་ཆགས་ནང་ལ་ཞེ་པོ་ཅིག་ཁྱབ་སྤེལ་བཏང་གི་འདུག་ད་ཚང་མ་ལ་ཞུ་གི་མེད། ད་རེད། ད་རེ་ཟུང་ཅིག་གིས། འདི་གི་རྒན་འཁོགས་མང་པོ་གི་ཚེ་སྲོག་ཤོར་གྱི་འདུག་འོ་འདི་སོང་ཙང་མི་བསད་པའི་ཉེས་པ་ཡོང་གི་རེད། འདི་འདྲའི་གི་རིགས་འཐུས་ཤོར་དང་ཨ་ནི་ཅིག་གང་ལོག་རེད། ཨིན་ཇིའི་སྐད་མ་སོང་ནས་ཁེར་ལེས་རྩ་བ་རང་ནས་མ་གནང་རོགས་གནང་ངས་འབོད་སྐུལ་ཞུ་གི། ད་ག་ནང་བཞིན་གྱི་ནང་མི་ཚོ་ལ་ཡིན་ནའི་ད་ག་རང་ཞུ་གི་ཡོད། སོ་སོའི་སྤུ་གུ་ཕྱི་ལོགས་ནས་ཡོང་གི་ཡོད་ན་ངེས་པར་དུ་ཨ་ནི་ཉི་མ་10་15་ཅིག་ཨ་ནི་གྲོང་སྡེ་སོ་སོའི་ཁྲིམས། ས་གནས་ཀྱི་ཁྲིམས། གྲོང་སྡེའི་ཁྲིམས་གཞི་བཟུང་སོ་སོའི་བསྡད་ས་ལ་བསྡད་རོགས་གནང་ངས་འབོད་སྐུལ་དེ་ཞུ་གི་ཡོད། འདི་རྣམ་པ་ཚོ་ཚང་མས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།